ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་12པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་གླུ་བ་པདྨ་རིག་འཛིན་ལ་ཆབ་སྲིད་དང་འབྲེལ་བའི་ཉེས་པ་བཙུགས་ཏེ། རྒྱ་ནག་གཞུང་གིས་ཁོང་ལ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་དང་ཀ་ཉག་ཚེ་རིང་གཉིས་ཀྱིས་འདི་གར་གནས་ཚུལ་མཁོ་སྤྲོད་བྱས་པ་ཡིན་ན། རེས་གཟའ་ཕུར་བུའི་ཉིན་རང་ལོ་44ཡིན་པའི་མདོ་སྨད་རྔ་བའི་གླུ་བ་པདྨ་རིག་འཛིན་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་བོད་སྐད་ཀྱི་གླུ་གཞས་འོད་སྡེར་སྒྲིག་སྦྱོར་དང་པར་སྐྲུན་བྱས་པའི་ཉེས་མིང་འོག་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་ཅིན་ཉི་ཆུས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། དེར་མ་ཟད་རྒྱ་སྒོར་ཁྲི་5འི་ཉེས་ཆད་བཅད་འདུག། ན་ནིང་2013ལོ་ཟླ་བ་5པའི་ཚེས་7ཉིན་ཁྲིན་ཏུའུ་ནས་འཛིན་བཟུང་བྱས་ཏེ། ད་ལྟའི་བར་དུ་བཀག་ཉར་བྱས་ཡོད་པ་དང་། ཉེ་ཆར་ཁོང་ལ་ཁྲིམས་ཐག་བཅད་སྐབས་ནང་མིར་ཁྲིམས་རྩོད་པ་གླ་བའི་གོ་སྐབས་གཅིག་ཀྱང་སྤྲད་མི་འདུག། ད་དུང་གནས་ཚུལ་མཁོ་སྤྲོད་པས་བཤད་པ་ཡིན་ན། གླུ་བ་པདྨ་རིག་འཛིན་གྱིས་སྔོན་ཆད་གངས་ལྗོངས་དྲན་གླུ་དང་མིག་ཆུ་ཞེས་པའི་བོད་མི་རིགས་ཀྱི་གནས་བབ་མཚོན་པའི་གླུ་གཞས་མང་པོ་བླངས་མྱོང་ཡོད་པར་མ་ཟད། ཁོང་ལ་མང་ཚོགས་ཀྱི་དགའ་བསུ་ཆེན་པོ་ཐོབ་ཡོད་པ་དང་། སྤྱི་ལོ་2008ཙམ་ནས་བཟུང་ཁོང་གིས་རྒྱུན་ལྡན་གྱི་གཞས་གཏོང་མཚམས་བཞག་སྟེ། སི་ཁྲོན་ཁྲིན་ཏུའུ་གྲོང་ཁྱེར་དུ་གློག་བརྙན་སྒྲིག་བཟོ་ཁང་ཞིག་གསར་འཛུགས་ཀྱིས། བོད་ཀྱི་གཞས་པ་གཞས་མ་མང་པོས་བླངས་པའི་བོད་ཀྱི་ལ་ཞེན་ལྡན་པའི་ཆེད་སྒྲིག་འོད་སྡེར་མང་པོ་འགྲེམས་སྤེལ་བྱས་ཡོད་པས། རྒྱ་ནག་གཞུང་གི་ཉེན་རྟོག་པས་དེ་སྔོན་པདྨ་རིག་འཛིན་ལ་གློག་བརྙན་ཁང་དེ་སྒོ་རྒྱག་དགོས་པའི་ཉེན་བརྡ་ཐེངས་མང་བཏང་མཐར། ད་ལྟ་ཁོ་ལ་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། རྗེ་ཙོང་ཁ་པ་ཆེན་པོས་འགྲེལ་བ་བཞི་སྦྲགས་མཛད་ནས་ལོ་600འཁོར་བའི་རྗེས་དྲན་དང་འབྲེལ། རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་གྱི་རྒྱུད་སྟོད་གྲྭ་ཚང་དུ་གསང་བ་སྔགས་ཀྱི་བགྲོ་གླེང་ཚོགས་འདུ་ཚོགས་ཡོད་པ་དང་། དེར་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ཏེ་གསུང་བཤད་གནང་འདུག། དེའི་ད་ཅིག་རྗེས་དྲན་གསུང་བཤད་རྐྱང་རྐྱང་གནང་བསྡད་མ་ཡིན་པ། ད་ཅིག་གཞུང་ཆེན་འདིའི་སྐོར་ལ་ཡ་ཅིག་བགྲོ་གླེང་བྱེད་ཡ་དང་དེ་འདྲ་གི་ཐོག་ནས་ད་རྗེས་དྲན་གནང་ཡ་ཅིག་འདུག་སྲིད་པ་རེད། ཡག་པོ་ཞེ་པོ་བྱུང་ཤག། ཡང་གསང་སྔགས་ཀྱི་ཚོགས་ཆེན་དེར་བྱེས་ཀྱི་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་གཉིས་སོགས་ཀྱི་དགེ་བའི་བཤེས་གཉེན་མང་པོ་ཕེབས་ཡོད་པར་མ་ཟད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་ཡང་ཚོགས་འདུ་དེར་ཕེབས་ཏེ་གསུང་བཤད་གནང་འདུག། མི་ཉམས་པ་གོང་ཡོང་ཡག། ཐེ་ཝན་གྱི་ས་གནས་འོས་བསྡུའི་སྔོན་དཔག་བྱས་པ་དེ་ལས་ཀྱང་གཞུང་འཛིན་ཚོགས་པ་ལ་ཕམ་ཉེས་ཆེན་པོ་བྱུང་སྟེ། ཐེ་ཝན་སྲིད་བློན་གྱིས་དགོངས་པ་ཞུས་འདུག། སྲིད་བློན་ཅིན་ཡི་ཧྭ་ཡིས་གསར་འགོད་པར་ལན་འདེབས་བྱས་པའི་སྐབས་སུ་བཤད་པ་ཡིན་ན། ཐེངས་འདིའི་གོ་མིན་ཏང་ཚོགས་པར་ཕམ་ཉེས་བྱུང་བ་འདི་ལ་ངས་འོས་འགན་འཁུར་དགོས་ཅེས་བཤད་འདུག། ཐེངས་འདིར་གོ་མིན་ཏང་གི་གནད་འགག་ཆེ་བའི་གྲོང་ཁྱེར་བརྒྱད་ཀྱི་འོས་བསྡུའི་རྒྱལ་ཁ་ཤོར་ཡོད་པར་མ་ཟད། གོ་མིན་ཏང་གི་རྒྱུན་རིང་ལ་རྒྱལ་ཁ་ཐོབ་སའི་གྲོང་ཁྱེར་ཐེ་པེ་ནས་ཡང་ཕམ་ཉེས་ཤོར་འདུག། ཐེ་ཝན་གྱི་སྲིད་འཛིན་མ་ཡིན་ཅུན་ས་གནས་དེ་གའི་འོས་བསྡུ་ས་ཚིགས་ཤིག་ལ་སོང་ནས་འོས་ཤོག་འཕངས་ཡོད་ཅིང་། ཉམས་ཞིབ་པས་བཤད་པ་ལྟར་ན། འོས་བསྡུ་དེ་ཡིས་གོ་མིན་ཏང་གི་ཕྱོགས་འགལ་ཚོགས་པ་སྟེ་དམངས་གཙོ་ཚོགས་པས་གོ་མིན་ཏང་ལ་གདོང་ལེན་ཤུགས་ཆེན་པོ་བྱེད་ཀྱིན་ཡོད་པ་མཚོན་པའི་ཡིད་ཆེས་བྱེད་བཞིན་ཡོད་པ་རེད། གོ་མིན་ཏང་གིས་རྒྱ་ནག་སྐམ་ས་ཆེན་མོ་ལ་འབྲེལ་བ་ཇེ་ཆེར་གཏོང་བ་དེར་དམངས་གཙོ་ཚོགས་པས་མོས་མཐུན་མེད་པ་དང་། ལྷག་པར་དུ་པེ་ཅིན་གཞུང་གིས་གོ་མིན་ཏང་ལ་ཤུགས་རྐྱེན་ཐེབས་ཀྱིན་ཡོད་པ་དང་། དཔལ་འབྱོར་ཉམས་རྒུད་དུ་འགྲོ་བ་དང་། ཟ་མའི་བདེ་འཇགས་ཀྱི་ཐད་ལ་གནད་དོན་མང་པོ་འཕྲད་བཞིན་ཡོད་པས་དམངས་གཙོ་ཚོགས་པས་སེམས་ཁྲལ་བྱེད་ཀྱིན་ཡོད་པ་རེད། དེ་རིང་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་ཚོས་ཁྲོམ་སྐོར་རྒྱ་བསྐྱེད་ནས་གཞུང་གི་ལྟེ་བའི་ལས་ཁུངས་ཁག་གི་མཐའ་སྐོར་རྩིས་བྱེད་པའི་སྐབས་སུ། ངོ་རྒོལ་བ་བརྒྱ་ཕྲག་མང་པོ་དང་གསང་འགོག་ཉེན་རྟོག་པ་གཉིས་གདོང་ཐུག་ཤོར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཡང་དབྱིན་ཇིའི་ཁྲིམས་བཟོ་བ་ཁག་ཅིག་ཧོང་ཀོང་ལ་ལྟ་རྟོག་བྱེད་པར་འགྲོ་རྒྱུར་ཐོངས་མཆན་ཡི་གེ་སྤྲད་མེད་པའི་གནས་ཚུལ་ཐོན་འདུག། ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་གི་སློབ་མ་ཚོས་ད་དུང་མུ་མཐུད་ནས་ངོ་རྒོལ་བྱེད་བཞིན་ཡོད་པ་དང་། ངོ་རྒོལ་བ་རྣམས་ཀྱིས་གཞུང་གི་ལས་ཁུངས་ཁག་གི་མཐའ་སྐོར་རྩིས་བྱེད་སྐབས་དེ་ལ་བདེ་སྲུང་མི་སྣ་ཡོང་ནས་སློབ་མ་ལ་དབྱུག་པས་བརྡུངས་པ་སོགས་སློབ་མ་ཁག་ཅིག་ལ་རྨས་སྐྱོན་ཕོག་ཡོད་པ་རེད། དབྱིན་ཇིའི་གཞུང་གི་ཕྱི་འབྲེལ་ཚོགས་ཆུང་ཞིག་གིས་ཧོང་ཀོང་དབང་འཛིན་པས་ངོ་རྒོལ་བ་དེ་དག་གི་གནད་དོན་དེ་ཇི་ལྟར་ལག་ལེན་བྱེད་ཀྱི་ཡོད་པར་ལྟ་རྟོག་བྱེད་འཆར་ཡོད་ཅེས་བཤད་ཡོད་པ་རེད། དབྱིན་ཇིའི་གཞུང་གི་འཐུས་མི་ཁག་ཅིག་ཧོང་ཀོང་ལ་འགྲོ་རྒྱུར་ཧོང་ཀོང་གཞུང་གིས་ཐོངས་མཆན་ཡིག་ཆ་བི་ཟ་མ་སྤྲད་པར་བཀག་འགོག་བྱས་འདུག། རྒྱ་ནག་གཞུང་གི་མགྲིན་ཚབ་པས་བཤད་པ་ཡིན་ན། ཧོང་ཀོང་ནི་རྒྱ་ནག་གི་དམིགས་བསལ་རང་སྐྱོང་ས་ཁུལ་ཞིག་ཡིན་པས། རྒྱ་ནག་གཞུང་གིས་ཧོང་ཀོང་གི་གནས་སྟངས་དེ་ཁྲིམས་ལུགས་ལྟར་ཐག་གཅོད་བྱ་ངེས་རེད་ཅེས་བཤད་འདུག། ཧྥ་རན་སིའི་སྲིད་འཛིན་ཧྥ་རན་སི་བ་ཧོ་ལན་དེ་ནི་ཨེ་བོ་ལ་ནད་ཡམས་ཁྱབ་སའི་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷི་ནི་ཡ་རུ་ཕེབས་ཡོད་པ་དང་། ཧྥ་རན་སིའི་གཞུང་གིས་གྷི་ནི་ཡ་ལ་ཨ་སྒོར་ས་ཡ་125འི་རོགས་རམ་བྱེད་རྒྱུ་ཡིན་པ་ཁས་ལེན་བྱས་འདུག། གྷི་ནི་ཡ་རྒྱལ་ཁབ་ནི་སྔོན་ཆད་ཧྥ་རན་སིའི་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཞིག་ཡིན་པས། ཧྥ་རན་སི་དང་གྷི་ནི་ཡ་གཉིས་ལ་དམིགས་བསལ་གྱི་འབྲེལ་བ་ཡོད་སྟབས། ཐེངས་འདིར་ཧྥ་རན་སིའི་སྲིད་འཛིན་གྷི་ནི་ཡ་རུ་ཕེབས་ཡོད་པ་རེད། དེ་རིང་ནི་འཛམ་གླིང་ཨེ་ཛིའི་ཉིན་མོ་ཡིན་པ་དང་། འཛམ་གླིང་གི་ས་ཆ་མང་པོ་ན་ཨེ་ཛིའི་གོ་རྟོགས་སྤེལ་གྱིན་ཡོད་པས། བཞུགས་སྒར་རྡ་རམ་ས་ལར་ཡང་ཨེ་ཛིའི་ཉིན་མོ་སྲུང་བརྩི་བྱས་ཏེ། ཁྲག་ལ་བརྟག་དཔྱད་བྱས་པ་དང་། སྲུང་སྐྱོབ་འགྲེམས་སྤེལ་བྱས་པ་ལ་སོགས་པའི་ལས་འགུལ་སྤེལ་འདུག། ཨེ་ཛི་ཞེས་པའི་ན་ཚ་འདི་ནི་HIV ཞེས་པའི་ནད་དུག་དེ་ལས་བྱུང་གི་ཡོད་པ་དང་། HIV ཟེར་བའི་ནད་དུག་དེ་ནི་བརྒྱུད་ལམ་མང་པོ་ནས་འགོ་གིན་ཡོད་ཅིང་། བརྒྱ་ཆ་90ཐམ་པ་ཕོ་མོ་ལུས་འབྲེལ་གྱི་སྒོ་ནས་ཕན་ཚུན་ལ་འགོ་གིན་ཡོད་སྟབས། སྲུང་སྐྱོབ་བེད་སྤྱོད་བྱེད་རྒྱུར་སྐུལ་མ་བཏང་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།